འདི་ག་ཕྱིན་ནས་བཅད་ཡོད་མ་རེད་ལབ་ཡ་རྒྱུ་མཚན་ཅིག་ཤེས་ཀྱི་རེད་བ། ཐ་མའི་གི་ནི་འཇམ་པའི་དབྱངས་ལ་རྩེ་གཅིག་ཏུ་གསོལ་བ་བཏབ་ནས་དེ་འདྲའི་བཞུགས་པའི་སྐབས་ལ་ཨ་ནི། ད་ལྟ་དེ་ང་ཚོ་ཡོད་ས་དེ་ཕུ་སང་འདི་ལྷ་ཁང་འདི་ཡིན་ན་ཨ་ནི་དཔེ་ས་ཆ་འདི་ནང་ནས་ལྷ་ཁང་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད། ལྷ་ཁང་རྙིང་ཤོས་འདི་ཡིན་པ་མ་ཟད་ཨ་ནི་ལྷ་ཁང་འདི་དེ་ཡང་ཨ་ནི་རྒྱ་ནག་རི་བོ་རྩེ་ལྔའི་གི་ཨ་ནི་དབུས་སུ་ཨ་ནི་ད་ལྟ་རིང་བསྲེལ་གྱི་མཆོད་རྟེན་གྱི་ཉེ་འགྲམ་ལ་ཆགས་བསྡད་པ་དང་། ཨ་ནི་དེ་གི་ལྷ་ཁང་འདི་མིང་ལ་ག་རེ་ཟེར་བ་ཟེར་ན་ཨ་ནི་འཇམ་དབྱངས་ཀྱི་ཨ་ནི་འཇམ་དབྱངས་ཀྱི་ལྷ་ཁང་། ཨ་ནི་འདི་ནང་ལ་འཇམ་དབྱངས་ཀྱི་ག་རེ་ཟེར་ད་ཆོས་བྱེད་ས་གི་འདི་གསུང་གི་འདུག་ཨ་ནི་སྤྱིར་བཏང་གི་ད་ལྟ་འདི་གི་ལྷ་ཁང་འདི་གི་རོ། ལྷ་ཁང་འདི་གི་སྒང་གི་རྒྱ་ཕིབས་ཀྱི་རོ། གསེར་ཏོག་གསེར་ཏོག་འདི་ཚོ་ཡིན་ན་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་དཔེ་ཤུགས་རྐྱེན་ཆེན་པོ་བྱས། ཨ་ནི་དཔེ་ཡིད་དུ་འོང་བ་བྱེད་ཀྱི་འདུག་ཁྱེད་རྣམ་པ་བྱེད་ཀྱི་འདུག་གསེར་ཏོག་འདི་ཚོ་རོ། འདི་དེ་ལ་འདུག་ལྷ་ཁང་འདི་གི་གསེར་ཏོག་ཡིན་ན་གི་དེ། འོ་དེ་རྒྱ་ཕིབས་ཀྱི་སྒང་དེ་ལ་རོ། འདི་ནས་གཞན་པ་འདི་ཚོ་ད་དེ་དགོན་པ་འདི་གི་ཨ་ནི་ཟུར་གཡས་གཡོན་ལ་ང་ཚོ་དེ་མ་ཎི་འཁོར་ལོ་འདི་ཚོ་ཡིན་ན་ཡང་ཨ་ནི་རྦད་ཁོ་རང་བོད་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་ཡག་པོ་ཡོད་པ། ཨ་ནི་རྦད་ངོ་མཚར་ཡོད་པ་དེ་འདྲ་རེད་ཤག་མ་ཎི་འཁོར་ལོ་འདི་ཡང་ཨ་ནི་འདི་ལ་ག་རེ་ཟེར་བཀྲ་ཤིས་རྟགས་བརྒྱད་བཀོད་པ། འོ་དེ་འདྲ་ཨ་ནི་ལན་ཚྭ་གི་མ་ཎི་བཀོད་པ་དེ་འདྲས་ཡག་པོ་བྱེད་ཀྱི་འདུག་འོ་དེ་འདྲས་རེད་ཤག་བྱས་ཙང་ད་རྒྱ་ནག་རི་བོ་རྩེ་ལྔ་ལ་གང་ལྟར་སུ་གནས་སྐོར་དང་གནས་མཇལ་ཕེབས་པ་ཡིན་ན་ཡང་དངོས་གནས་ཀྱི་སྟབས་བདེ། ལས་སླ་པོ། འགྲོ་ཕྱོགས་བདེ་པོ། ཨ་ནི་དགོན་པ་ཡིན་ན་གི་ཨ་ནི་དཔེ་བྱས་ན་འདི་སྒང་དེ་ཁོང་རྣམ་པའི་འདི་གི་དགེ་འདུན་པ་ཡིན་ན་གི་བོད་བརྒྱུད་ནང་བསྟན་གྱི་ཆས་གོས་གྱོན་པ། སྤྱིར་བཏང་གི་འདི་རང་གི་དགོན་པའི་གི་གྲྭ་པ་དང་དགེ་འདུན་ཡིན་ན་གི་ཡང་གཟུགས་པོའི་གི་ལུས་ཀྱི་ཆས་གོས་རྣམ་པ་འདི་ཚོ་གི་ཡང་བོད་བརྒྱུད་ཀྱི་ནང་བསྟན་གྱི་ཆས་གོས་རྣམ་པ་དེ་འདྲས་ཀྱི་ཡང་ང་རང་ཚོ་ངོ་མཚར་ཆེ་འདི་འདྲས་མཇལ་འདུག་འོ་དེ་འདྲས་རེད་ཤག་ཨ་ནི་ང་ཚོ་འདི་དགོན་པའི་གི་ལྷ་ཁང་ནང་ལ་ཅིག་སྤྱིར་བཏང་ལྷ་ཁང་ནང་ལོགས་པར་རྒྱག་ཆོག་གི་ཡོད་མ་རེད། ང་རང་ཚོ་འདི་ཟུར་ནས་ཅིག་མཇལ་བྱས་ན། ཨ་ནི་སྤྱིར་བཏང་ང་ཚོ་འདི་ལྷ་ཁང་འདི་ཡིན་པ་ཡིན་ན་ཨ་ནི་མཉྫུ་ཤྲཱི་ཧོལ་ལབ་དོ། ཨ་ནི་འཇམ་དབྱངས་ཀྱི་འདུ་ཁང་ཟེར་ལབ་ཀྱི་རེད་བ། འཇམ་དབྱངས་འདུ་ཁང་འོ་འདི་ནང་ལོགས་ལ་ད་འདི་ན་ཁང་མིག་གསུམ་བྱས། ཁང་མིག་སོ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 ་གི་ཁ་ཆེ་ཐོ་ག་རེ་ཟེར་ཞེང་ཚད་འདི་ཚོ་བྲིས་བཞག་ཤག་འདི་ནང་ལོགས་ནས་ད་འདི་ནང་ལོགས་ལ་མང་ཆེ་ག་རེ་ན་ང་རང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པ་བྱས། ཨ་ནི་སྤྱིར་བཏང་གི་འདི་ག་ལབ་ན་ཅིང་ཌའི་ནེ་སི་ཊི། ཁོ་རང་ཚོ་འདིའི་སྐབས་ཀྱི་ཨ་ནི་ཁང་པའི་གི་བཟོ་དབྱིབས་འདི་ཅིང་ཌའི་ནེ་སི་ཊི་སྐབས་ཀྱི་བཟོ་དབྱིབས་འདི་རེད་ཤག་ཨ་ནི་གཞན་པ་འདི་ད་ད་ལྟ་འདིའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ཌའི་ནེ་སི་ཊི་ལབ་ན་ད་འདི་རྒྱལ་རྒྱུད་རིམ་པ་མང་པོའི་སྐབས་ལ་ཡང་ཁོ་རང་ཚོས་འགྱུར་བ་བཏང་དེ་འདྲ་བྱས་ཤག་འདིའི་རྗེས་ལ་ད་འདི་ནང་ལ་གཙོ་བོ་འདི་སྐུ་རྟེན་གཙོ་བོ་འདི་ཨ་ནི་ཡང་ད་གིན་གསུངས་པ་ནང་བཞིན་རིགས་གསུམ་མགོན་པོ་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་འོ་དེ་འདྲས་ཀྱི་ཡང་རྗེས་དང་སྐུ་རྟེན་དེ་འདྲས་རེད་ཤག་ཨ་ནི་འདི་ཚོ་ལ་ག་ལབ་ན་ཨ་ནི་ག་རེ་ཟེར་ད་བྱང་ཆུབ་སེམས་དཔའ་གསུམ་ཟེར་ན་ནི་ཞུ་གི་ཡོད་རེད། དེ་འདྲས་ཀྱི་འགྲེལ་བཤད་རེད་ཤག་ཨ་ནི་ཁོང་རྣམ་པ་གི་ཆས་གོས་འདི་གི་ཆས་གོས་ཚང་མ་ཨ་ནི་བོད་བརྒྱུད་ནང་བསྟན་གྱི་གྲྭ་པའི་གི་དགེ་འདུན་པ་གི་ཆས་གོས་གྱོན་དེ་འདྲས་རེད་ཤག་ཨ་ནི་འདི་གི་ད་ལྟ་ལྷ་ཁང་འདིའི་ནང་ལོགས་ཀྱི་ད་སྐུ་བརྙན་འདི་ཚོ་ཡིན་ན་ཨ་ནི་ཡང་བོད་བརྒྱུད་ནང་བསྟན་གྱི་སྐུ་བརྙན་གྱི་ཨ་ནི་རྣམ་པ་ཧ་ཅང་གི་ཆེན་པོ། ཨ་ནི་ཞལ་རས་ནས་བྱས་ནས་ཚང་མ་དེ་ཧ་ཅང་གི་ཨ་ནི་དེ་མཇལ་འདུག་ཧང་སང་ཡ་གི་ཨ་ནི་རྒྱལ་པོ་མཇལ་འདུག་ཁྱེད་རྣམ་པ་འདི་ནས་གཟིགས་ཀྱི་ཡོད་ས་རེད། ཨ་ནི་འདི་ཟུར་དེ་ཁོང་སྐུ་བརྙན་བཞུགས་ཡོད་དང་། འདི་ནམ་རྒྱུན་གྱི་སྤྱིར་བཏང་གི་ལྷ་ཁང་གི་སྒྲོམ་གཞི་རྒྱ་ཕིབས་དང་། འདི་ཟུར་དེ་ལ་ཀ་བ་གི་འདི་ལ་ཁྲོམ་སེ་བཏང་བ་ད་ལྟ་གང་ལྟར་བོད་བརྒྱུད་ནང་བསྟན་གྱི་དཔེ་ཁོ་རང་ཤུགས་རྐྱེན་ཆེན་པོ་དེ་འདྲས་བྱས་འདུག་འདི་སྦུག་དེ་ལ་ནི་འཇམ་དབྱངས་ཀྱི་སྐུ་དེ་འདྲས་ཟུར་གཉིས་ལ་འཇམ་དབྱངས་ཀྱི་སྐུ་བྱས་འདུག་འོ་དེ་འདྲས་རེད་ཤག་ད་སྤྱིར་བཏང་ནང་ལོགས་ལ་པར་རྒྱག་ཆོག་གི་ཡོད་ན་མེད་ན་ཧ་གོ་མ་སོང་། ཨ་ནི་ད་ལྟ་ཁོ་རང་ཚོ་གི་ད་འདི་ནས་ཕར་འགྲོ་བ་ཡིན་ན་ར། ཨ་ནི་འདི་ཟུར་དེ་ལ་ག་རེ་ལབ་ན་ཚང་མ་གླེགས་བམ་དང་ད་བཀའ་འགྱུར་བསྟན་འགྱུར་དེ་འདྲ་བཞེངས་ཤག་འདི་སྒང་དེ་ལ་ཨ་ནི་འདི་ཚོ་ཚང་མ་བས་ཁོ་རང་ང་རང་ཚོ་དཔེ་བྱས་ན་འདི་འདུལ་བ་བྲིས་འདུག་འདུལ་བ། འདུལ་བ་དང་མང་པོ་ཅིག་བཞག་གནང་ཤག་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལ་གང་རེ་ལྷ་ཁང་དང་འདུ་ཁང་ནང་ག་རེ་ཡོད་པ་དེ་འདི་གཞི་བཟུང་གི་དེ་ལ་རེད་ཟེར། འདི་ཚོ། ནི་ཆ་སྒམ་གྱི་རི་མོ་ཡང་བྱས་ནས་ཨ་ནི་བཀྲ་ཤིས་རྟགས་བརྒྱད་དང་དེ་འདྲའི་གི་དཔེ་ངོ་མཚར་བ་དེ་འདྲའི་དཔེ་ཡག་པོ་དེ་འདྲའི་ཁོ་རང་ཚོ་ལྡེབས་རིས་དང་གང་ཅིའི་ཐོག་ནས་བོད་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་ཡག་པོ་དཔེ་འདུག་འདི་ཚོ། འདི་ནས། འདིའི་ཟུར་དེ་ལ་ད་ལྟ་འཇམ་པའི་དབྱངས་སྐུ་བརྙན་ཕྱག་དྲུག་པ་ཅིག་བྱས་འདུག་ཨ་ནི་སྤྱིར་བཏང་གི་སྒང་གི་ཁང་པའི་ཐོག་གི་ལྡེབས་རིས་འདི་ཁོ་རང་ཚོ་རྒྱ་ནག་གི་རིགས་གཞི་བཟུང་གི་ལྡེབས་རིས་འདི་རེད་ཤག་ཨ་ནི་ད་ལྟ་དེ་རིགས་གསུམ་མགོན་པོ་གསུང་ཡ་དེ་ད་ཁོང་རྣམ་པ་གསུམ་དེ་རིགས་གསུམ་མགོན་པོ་བྱས་དེ་འདྲ་རེད་འདུག་ཨ་ནི་པར་རྒྱག་བཅུག་མ་ཟད། ད་ལྷ་ཁང་འདིའི་ནང་ལ་ཡིན་ན་ཨ་ནི་ག་འདྲ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཧ་ཅང་གི་འབྲེལ་བ་ཆགས་བསྡད་པ་དང་ཨ་ནི་ལྷག་པར་དུ་འདི་ནང་ལ་གི་སྟོན་པའི་གི་ལྷ་ཁང་སྐུ་བརྙན་ཡག་པོ་བྱས་དང་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་རྗེ་ཡབ་གསུམ་ཁོང་རྣམ་པའི་གི་ཨ་ནི་སྐུ་ཡག་པོ་བྱས་དེ་འདྲ་འདུག་ཨ་ནི་འདི་བཞུགས་ཁྲི་སྒང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐུ་པར་དངོས་སུ་བྱས་དང་ཨ་ནི་འདི་གི་ལྡེབས་རིས་འདི་ཚོ་ཡིན་ན་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཐང་ག་གཞི་བཟུང་གི་ཨ་ནི་ལྡེབས་རིས་བྲིས་པ་དེ་འདྲ་རེད་ཤག་ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཡོད་ས་འདི་རྒྱ་ནག་རི་བོ་རྩེ་ལྔའི་གི་ཨ་ནི་དབུས་སུ་ཨ་ནི་ད་ལྟ་མཆོད་རྟེན་སངས་རྒྱས་རིང་བསྲེལ་ཡོད་པའི་མཆོད་རྟེན་དང་ཨ་ནི་འདི་གི་ད་ལྟ་ཡར་རྒྱབ་ལ་ཨ་ནི་ད་ལྟ་དགོན་པ་ཕུ་ཚང་ཟེར་ནི་ཨ་ནི་དགོན་པ་ལྷ་ཁང་ངོ་མཚར་ཅན་ཞིག་བྱས་འདུག་ཨ་ནི་ལྷ་ཁང་འདི་གི་ནང་ལོགས་ལ་རྟེན་གཙོ་བོ་འདི་ཚོ་ད་འཇམ་པའི་དབྱངས་དང་རིགས་གསུམ་མགོན་པོ་གཙོ་བོ་བྱས། ཨ་ནི་འདི་ནས་སངས་རྒྱས་ཤཱཀྱ་ཐུབ་པ་བྱས། ཨ་ནི་ཡང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པ་འདི་ཁོ་ག་རེ་ཟ། རྗེ་ཙོང་ཁ་པ་ཙོང་ཁ་ཡབ་སྲས་ཁོང་རྣམ་པའི་གི་སྐུ་བརྙན་མཇལ་འདུག་འོ་དེ་འདྲ་རེད་ཤག་ཨ་ནི་ད་ལྟ་དེ་ལ་ང་ཚོས་དེ་ལོ་རྒྱུས་ཞུ་ཡ་གཙོ་བོ་གཅིག་ག་རེ་ཡིན་ཟེར་ན་ངོ་མཚར་ཅན་གཅིག་ད་ཡ་མཚར་གཅིག་མཚར་གཏམ་འདྲ་བོ་ཟེར་ན་མི་འདུག་དེ་འདྲས་གཅིག་ག་རེ་འདུག་ཟེར་ན། ཨ་ནི་སྒྲུང་འདྲ་བོ་བཟོ་འདྲ་ཞིག་ག་རེ་འདུག་ཟེར་ན། སྤྱིར་བཏང་དགོན་པ་འདི་བཞེངས་ནས་ཨ་ནི་ཕྱིས་སུ་ཨ་ནི་དེ་གི་གཙོ་བོ་འདི་ག་རེ་ཟེར་ན་དགོན་པ་འདི་གི་དགོན་པ་བཞེངས། དགོན་པ་བཞེངས་ཚར་ནས་ཕྱིས་སུ་ཨ་ནི་ད་ལྟ་དགོན་པའི་གི་རྒྱ་ཕིབས་འདི་སྒང་གི་རྒྱ་ཕིབས་བཞེངས་པའི་སྐབས་ལ་ཨ་ནི་ཁོང་རྣམ་པ་ལས་ཀ་བྱེད་པའི་སྐབས་ལ་ཁོང་རྣམ་པ་ལས་ཀ་བྱེད་མཁན་རྣམས་ཀྱི་ད་ཞལ་ལག་ཡོད་རེད་བ། ཞལ་ལག་དེ་ཚོ་ཨ་ནི་ཁོང་ཚོ་ལས་ཀ་བྱེད་ནས་ཚུར་ཕེབས་དུས་ཞལ་ལག་རྟག་པར་བརླག་འགྲོ་གི་ཡོད་ས་རེད་བ། ད་ག་ནས་གཅིག་གིས་མཆོད་གཅིག་གིས་འཁྱེར་འགྲོ་གི་ཡོད་ས་རེད་བ། ཨ་ནི་ཉི་མ་གཅིག་ད་མ་བྱན་གྱིས་ག་རེ་ཟ་ཅིག་དོ་སྣང་འདྲ་བོ་བྱས་ནས་ཞལ་ལག་རྟག་པར་བརླག་འགྲོ་དུས་ཙམ་པ་ད་ཁོང་ཚོ་ཡ་མཚན་འདྲ་བོ་སྐྱེས་ནས་ག་བྱས་ནས་བརླག་རེད་ཟེར་ནས་ཡ་མཚན་བྱེད་དུས་ཨ་ནི་གཙོ་བོ་དེ་ཨ་ནི་ཞལ་ལག་མཆོད་མཁན་དེ་སེང་གེ་གཉིས་བྱུང་འདུག་བ། སེང་གེ་གཉིས་ཀྱིས་ཨ་ནི་ཁོ་རང་ཚོ་ཞལ་ལག་མཆོད་ནས་ཨ་ནི་ཕར་འགྲོ་གི་ཡོད་ས་རེད་བ། ཨ་ནི་མ་བྱན་གཅིག་གིས་ཉི་མ་ད་མ་བྱན་འདི་གིས་ད་ཉི་མ་གཅིག་ངེད་ཀྱིས་ཚོད་ལྟ་བྱས་ནས་ད་ཅིག་སུ་རེད་འདུག་ལྟ་དགོས་དྲན་ནས་ཨ་ནི་ཁོ་ཚོའི་གི་ཞལ་ལག་གི་དེ་བླུག་སའི་གི་སྣོད་ནང་ལོགས་ལ་ཨ་ནི་གྲི་གཅིག་ད་ལྟ་ད་ཉི་མ་རྟག་པར་ཞལ་ལག་དེ་བརླག་འགྲོ་ཡོད་ཙམ་པ་ཨ་ནི་དེ་ཇ་མ་ལབ་ན་ད་མ་བྱན་འདི་གིས་ཨ་ནི་ཉི་མ་གཅིག་ཡག་པོ་བྱས་ནས་ཁུ་ཁུ་སིམ་སིམ་ནས་ཡག་པོ་ལྟ་བསྡད་དུས་ཙམ་པ་ཨ་ནི་སེང་གེ་གཉིས་སླེབས་ནས་ཨ་ནི་ཁ་ལག་དེ་ཚོ་ཟ་ནས་ཕར་འཁྱེར་འགྲོ་གི་ཡོད་ས་རེད་བ། ཟ་ནས་ཕར་འགྲོ་དུས་ཙམ་པ་ཨ་ནི་སང་ཉིན་དེ་ལ་ཨ་ནི་མ་བྱན་གྱིས་ག་རེ་བྱས་ཟེར་ན་ཁ་ལག་བླུག་སའི་གི་སྣོད་ནང་ལོགས་ལ་གྲི་གཅིག་བཞག་ཨ་ནི་བཞག་བཞག་དུས་སེང་གེ་གཉིས་སླེབས་ནས་ནམ་རྒྱུན་གཞི་བཟུང་གིས་ཨ་ནི་ཁ་ལག་ཟ་ག་སླེབས་རེད། ཁ་ལག་ཟ་ག་སླེབས་དུས་ཙམ་པ་ཨ་ནི་སེང་གེ་གིས་ད་གྲི་ཡོད་པ་ཧ་གོ་མ་རེད། ཁོ་སྨྲ་ཤེས་ཟེར་བ་དེ་འདྲའི་མི་ནང་བཞིན་གྱི་མཚན་ཉིད་མེད་དུས་ཁོ་གིས་ཁ་ལག་ཟ་དུས་ཙམ་པ་ཨ་ནི་སེང་གེ་གཅིག་གིས་ལྕེ་གཏུབ་འདུག་ལྕེ་གཏུབ་དུས་ཙམ་པ་ད་ལྕེ་གཏུབ་ནས་ད་སེང་གེ་གཉིས་འགྲོ་ཤག་ད་སེང་གེ་གཅིག་ལྕེ་གཏུབ་པ་རེད། གཅིག་གཏུབ་ཡོད་མ་རེད། ད་ཁོ་རང་འགྲོ་ཤག་རེད། ཨ་ནི་སང་ཉིན་དེ་ལ་ད་མ་བྱན་ཁོ་རང་ཚུར་སླེབས་ནས་ཨ་ནི་རྒྱལ་སྒོའི་འགྲམ་ལ་སེང་གེ་ད་ནི་དེ་སེང་གེ་གཉིས་བཞུགས་འདུག་ཁྱེད་རྣམ་པ་ཡར་ཕེབས་དང་དེ་སེང་གེ་གཉིས་ཅིག་གཟིགས་དང་། ད་ལྟ་སྤྱིར་བཏང་གི་ད་ལྟ་དགོན་པ་ཁག་གི་ཚང་མའི་གི་མདུན་དེ་ལ་སེང་གེ་དང་དེ་འདྲའི་བཞག་སྲོལ་ཡོད། བྱས་ཙང་དེ་སེང་གེ་ད་དེའི་ཡུལ་སྐོར་དེ་འདྲ་ཤོག་གུ་དང་དེ་འདྲའི་འདྲ་མི་འདྲ་བླུགས་འདུག་ད་དེ་ལ་སེང་གེ་འདི་འདྲ་བོ་ཡིན་ན་ཨ་ནི་དེ་ལ་སེང་གེ་དེ་ལ་ལྕེ་བྱེད་ཀྱི་འདུག་ལྕེ་ཡོད་རེད། ལྕེ་ཡོད་རེད། ཁྱེད་ཀྱི་འགྲམ་ལ་སླེབས་པ་ཡིན་ན་སེང་གེ་གི་འདི་ལ་ལྕེ་ཡག་པོ་མཇལ་ཡོད་རེད་བ། འོ་དེ་འདྲས་རྡོ་གི་སེང་གེ་དེ་ལ་ལྕེ་མཇལ་ཡག་པོ་འདུག་བ། འོ་དེ་འདྲས་རེད། ད་དེ་ནས་ཡང་ང་ཚོ་ཕྱོགས་འདི་གི་སེང་གེ་འདི་གི་རོགས་པ་སེང་གེ་གཉིས་ཡོད་རེད་ལ་ར། ད་སེང་གེ་གཅིག་འདི་དེ་ལ་མཇལ་བ་ཡིན་ན། ད་སེང་གེ་དེ་ལ་མཚོན་པ་ཡིན་ན་ད་ཁོང་ཚོས་གད་སྙིགས་ཞེ་པོ་བླུགས་འདུག་སྟེ། དེ་ལ་ཡིན་ན་ཨ་ནི་སེང་གེ་འདི་ནང་ལོགས་ལ་ལྕེ་ཡོད་མ་རེད། ད་ཡག་པོ་མཇལ་ད། སེང་གེ་དེ་ལ་ལྕེ་མེད་རེད། ཨོ། ད་འདི་ག་བྱས་ནས་ལྕེ་ཡོད་མ་རེད་ལབ་ཡ་རྒྱུ་མཚན་ཅིག་ཤེས་ཀྱི་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་ན་ཨ་ནི་ད་གིན་གྲི་གིས་གཏུབ་སོང་རེད་བ། གྲི་གིས་གཏུབ་སོང་དུས་ཨ་ནི་ལྕེ་མེད་པ་རེད། འོ་དེ་འདྲ་རེད། ཨ་ནི་ག་རེ་ཟ་མ་བྱན་དང་ཇ་མ་འདི་ད་མ་བྱན་རེད་ཇ་མ་ཟེར་ན་རེད། ཁོང་གིས་སྐད་ཆ་དྲིས་དུས་ཙམ་པ་ཨ་ནི། མདང་དགོང་ཁ་ལག་སྐྱེལ་མཁན་དེ་ཁྱེད་རང་ཡིན་པས་ལབ་ནས་སྐད་ཆ་དྲིས་དུས་ཙམ་པ་ཨ་ནི་སེང་གེ་འདི་གིས་མགོ་སྒུར་སྒུར་བྱས་ནས་མགོ་ཐེངས་མ་ཁ་ཤས་གཡུགས་རེད། ད་གང་ལྟར་ཁོ་རང་གིས་མདང་དགོང་ཁ་ལག་འདི་ཁོ་རང་གིས་བཟས་ཡིན་པ་འོ་དེ་འདྲས་ཀྱི་ཨ་ནི་ལོ་རྒྱུས་ལྡན་པའི་ཨ་ནི་དེ་འདྲས་རེད་ཤག་ད་འདི་གཙོ་བོ་བྱས་ན་ཨ་ནི་སེང་གེ་འདི་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་འོ་དེ་འདྲས་ཡིན་པའི་གསུང་གི་ཡོད་རེད། བྱས་ཙང་དེང་སང་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་སུ་སླེབས་ན་ཡང་སེང་གེ་ལྕེ་ཡོད་པ་ཅིག་དང་ལྕེ་མེད་པ་ཅིག་དེ་དུས་ཨ་ནི་ལྕེ་མེད་པ་འདི་ག་ཅིག་ནས་མེད་པ་ནི་ཨ་ནི་ངོ་མཚར་ཅན་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། འོ་དེ་ནས་ཨ་ནི་སྤྱིར་བཏང་གི་ད་སེང་གེ་འདི་རང་གི་འདི་གཟུགས་དེ་མདོག་དེ་ཚོ་ཡང་ཡ་མཚན་གཡུ་གི་མདོག་ནང་བཞིན་གྱི་རེད། ཁོ་ར་ཡ་མཚན་དེ་འདྲས་འདུག་འདི་ཚོ་ཡིན་ན་ཨ་ནི་ལྷ་ཁང་འདི་གི་ཡང་གཙོ་བོ་བྱིན་རླབས་ཅན་ཅིག་མཇལ་ཅིག་དེ་འདྲས་རེད་ཤག་འོ་ཡ། ཨ་ནི་སེང་གེ་འདི་མིང་ལ་ག་རེ་ཟེར་ན་ཨ་ནི་ལྕེ་མེད་པའི་རྡོ་གི་སེང་གེ་རེད། འོ་དེ་འདྲས་ཨ་ནི་ད་ལྟ་ལོ་རྒྱུས་ཀྱི་དེབ་ནང་ལོགས་ལ་འོ་དེ་འདྲས་བཀོད་ཡོད་རེད། འོ་དེ་འདྲས་རེད། འོ་ཡ་ད་ནི་ཁྱེད་རྣམ་པ་འདི་འདྲས་རེད་ད། སེང་གེ་གཉིས་འོ། གྲོགས་པོ་རྒྱ་རིགས་ནང་པ་ཚོ་གིས་ཡང་ཨ་ནི་ཁོང་རྣམ་པ་དེ་ལ་ད་ཆོས་བྱེད་སྟངས་ཁོང་རང་ཚོ་པའི་ཧྥོ་ལབ་ཡོད། མཆོད་པ་ཕུལ་ཡ་དང་འདི་ཚང་མ་གི་རྟེན་གཙོ་བོ་དེ་ད་ལྟ་འདིའི་ལྷ་ཁང་གི་ནང་ལ་ཨ་ནི་སེང་གེ་འཇམ་པའི་དབྱངས་དངོས་སུ་འདི་སེང་གེ་ལ་ཆིབས་པ་དེ་འདྲས་ཀྱི་ཨ་ནི་སྐུ་བརྙན་ངོ་མཚར་ཅན་འདི་ཡིན་ན་ཨ་ནི་འདི་གི་ད་ལྟ་སྐུ་བརྙན་འདི་ཡིན་ན་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ནང་ནས་འཇམ་པའི་དབྱངས་ཀྱི་སྐུ་བརྙན་ཆེ་ཤོས་དེ་ཨ་ནི་དགོན་པ་འདི་ལ་ཆགས་བསྡད་ཤག་ 各位游客请注意， ཨ་ནི་ང་རང་ཚོ་མཉམ་དུ་ཡག་པོ་ཅིག་མཇལ་བ་ཡིན་ན་འདི་ནས། 开荒种种非正规市场，防上当受骗。各位游客请注意，请勿随意丢售香、卡拿、猪油灯、护身卡、开荒物等非正规市场，防上当受骗，请留意自由礼仪。各位游客请注意，请勿轻易丢售香、卡拿、猪油灯、护身卡、开荒物等非正规市场，防上当受骗，请留意自由礼仪。各位游客请注意，请勿轻易丢售香、卡拿、猪油灯、护身卡、开荒物等非正规市场，防上当受骗，请留意自由礼仪。各位游客请注意。 ཨོ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་ད་ལྟ་དེ་རྒྱ་ནག་རི་བོ་རྩེ་ལྔའི་གི་ཨ་ནི་རི་གི་ཉེ་འདབས་སུ་སླེབས་ཡོད། ཨ་ནི་ད་རིང་གནམ་གཤིས་ཧང་སང་ཡ་གི་གྲང་ངར་ཆེ་བ། ཨ་ནི་འདི་ད་ལྟ་གྲང་ངར་ཆེ་མ་ཟད་ཨ་ནི་འདི་ནི་ཀླད་ཀོར་བར་གྱི་ཚེག་8་རེད་ཤག་བྱས་ཙང་ཧང་སང་གི་གནམ་གཤིས་གྲང་ངར་ཆེ། ཨ་ནི་ད་ལྟ་དེ་ང་རང་དེ་ལ་སྤྱིར་བཏང་གི་ད་ལྟ་ཁྱེད་རྣམ་པ་གཟིགས་ཀྱི་ཡོད་ས་མདང་དགོང་ཁ་བ་བབས་ཤག་དེ་ལ། ཨ་ནི་ད་ལྟ་ཞོགས་ཀས་སྔ་པོ་སླེབས་ནས་ཨ་ནི་འཇམ་དབྱངས་ཀྱི་ལྷ་ཚོགས་རྣམས་ལ་ཨ་ནི་གཏོར་མ་ཕུལ་བ་སླེབས་ཡིན། ཨ་ནི་སྤྱིར་བཏང་ད་ལྟ་དེ་ལམ་ཁ་རྒྱལ་ས་ནས་ཡར་རི་ཞིག་ཉེ་འདབས་སུ་ཡར་སླེབས། ཨ་ནི་ས་གཙང་མ་ཅིག་ལ་སླེབས་ཀྱི་ཡོད། ཨ་ནི་འདི་ནས་ཡིན་ན་དཔེ་སྔོན་མ་གི་མཆོད་རྟེན་དེ་འདྲ་གི་ཞིག་གསོ་ཞིག་རམ་ཨིན་འདྲ་དེ་འདྲ་ཡིན་ས་རེད། ཨ་ནི་འདི་ནས་ཡར་ང་ཚོ་དེ་འདྲ་དེ་གང་ལྟར་ས་གཙང་མ་ཅིག་ལ་མ་འགྲོ་བ་ཡིན་ན་ཡང་མི་དེ་འདྲ་ཡར་མ་འགྲོ། སྡེ་བ་ལ་ཆབ་གསང་བཏང་དེ་འདྲ་ཡོད་དུས་ཁོ་ས་དེ་བཙོག་པོ་ཆགས་བསྡད་ཡོད་རེད། བྱས་ཙང་གང་ཐུབ་ཐུབ་ད་དེ་ལ་ཡང་མཆོད་རྟེན་ཅིག་བཞུགས་ཤག་ད་དེ་མཆོད་རྟེན་སྤྱིར་བཏང་གསར་པ་དེ་འདྲའི་ལོ་རྒྱུས་དེ་འདྲའི་གི་ཤེས་མེད་ང་ལ། འོ་དེ་འདྲ་རེད། ད་རིང་གི་ད་དེ་ཉིན་སྤྱིར་བཏང་ཨ་ཁུ་གཉིས་གནས་སྐོར་བ་ཡིན་དུས་ཙམ་པ་དེ་འདྲའི་གི་གཏོར་མ་དང་དེ་འདྲའི་ག་ལ་གལ་ཤེས་ཀྱི་མེད་དེ། ད་ཡང་གནས་དེ་འདྲ་ལ་འགྲོ་དུས་འགྲོ་བའི་སྐབས་ལ་ཡང་ཅིག་འདི་གི་ཡུལ་ལྷ་གཞི་བདག་དང་ལྷ་སྲུང་རྣམ་པ། ཨ་ནི་ལྷག་པར་དུ་འཇམ་པའི་དབྱངས་ཀྱི་གནས་དེ་འདྲ་ལ་ཨ་ནི་འཇམ་དབྱངས་ལྷ་ཚོགས་རྣམས་ལ་ཅིག་གཏོར་མ་དེ་འདྲ་ཡར་སྦྱིན་པ་ཕུལ་བ་ཡིན་ན་ཨ་ནི་དགེ་མཚན་ཅིག་ཡོད་རེད་དྲན་ནས་ཨ་ནི་སྤྱིར་བཏང་གི་ནམ་རྒྱུན་ཕུལ་སྲོལ་ཡོད་རེད། ད་སྤྱིར་བཏང་གི་ད་ལྟ་རྗེ་བཙུན་མི་ལའི་གི་མགུར་དང་འདི་ནང་ལ་གཟིགས་པ་ཡིན་ན་གི་ཡང་རྗེ་བཙུན་མི་ལས་འདི་འདྲ་གསུངས་ཡོད་རེད་བ། སྤྱིར་བཏང་གི་གནས་ག་བ་ཡིན་ན་གི་གཞན་ཡིན་ན་གཏོར་མ་ཕུལ་གྱི་ཡོད་རེད། ཡིན་ན་ཡང་ཁོང་གིས་ཨ་ནི་དེ་ལ་མགུར་དེ་འདྲ་གསུང་གི་ཡོད། ད་འདི་དང་མཚུངས་པ་ནང་བཞིན་གྱི་ད་གཏོར་མ་ཕུལ་ཐུབ་པ་ཡིན་ན་ཆ་རྐྱེན་ཡོད་པ་ཡིན་ན་ཨ་ གཏོར་མ་ཕུལ་ཡ་དེ་འདྲ་ཡིན། ད་ད་རིང་འདི་རྩམ་པ་དེ་ཉོས་ནས་ཨ་ནི་གཏོར་མ་ཡ་བཟོས། འོ་དེ་འདྲ་ད་ཡ་འདི་གི་གཏོར་མ་ཕུལ་ཡ་གི་ལྷ་ཚོགས་རྣམས་ལ་གཏོར་མ་ཕུལ་ཡ་འོ་དེ་འདྲ་ཡིན། འོ་ཡ། ད་ཡང་ང་གཏོར་མ་མཁས་པ་དེ་འདྲ་མ་རེད་ད། ཡང་ཁྱེད་རྣམ་པ་ཕྱག་ལས་མ་རྒྱག་མ་གཏོགས། ཡིན་ན་ཡང་ཨ་ཁུ་གནས་སྐོར་བ་ཡིན་དུས་ཙམ་པ་ཡང་གནས་འདི་ལ་སླེབས་ནས་འདི་གི་གཞི་བདག་དང་ཡུལ་ལྷ་གཞི་བདག་རྣམས་ལ་གཏོར་མ་དང་ཁ་ཅིག་གིས་ཚོགས་ཕུལ་ཡ་དང་དེ་འདྲ་ཡང་མང་པོ་ཡོད་རེད། ད་མཆོད་པའི་རྫས། ཁ་ཅིག་གིས་གར་དང་གླུ་གར་གྱི་མཆོད་པ་ཕུལ་ཡ། འོ་དེ་འདྲ་མང་པོ་ཡོད་རེད། ད་ད་རིང་འདི་ད་དང་པོ་མ་ནས་ཡ་གཏོར་མ་སྤྱིར་བཏང་གི་འདི་ལ་དེ་འདྲ་བཟོ་ཡ་གི་དེ་འདྲ་ཡོད་མ་རེད་དེ། ད་ང་ཚོ་ད་རིང་དེ་འདྲ་བཟོས་ནས་ནི། འོ་དེ་འདྲ་ནང་བླུགས་ནས་བཞག་ཡོད། ཡ་ད་ད་རིང་འདི་གཅིག་གནམ་གཤིས་གྲང་མོ་འདུག་ད་ལག་པ་འཁྱག་ནས་བེད། ད་སེ་རྒྱ་འདུག་ད། འོ་ཡ། བདག་གི་གཏོར་མ་འདི་ནི་ཨ་ནི་གདན་གྱི་དཔའ་བོ་མཁའ་འགྲོ་ཡུལ་ལྷ་གཞི་བདག་ད་བདག་གི་གཏོར་མ་འདི་ནི་ཨ་ནི་སུ་ལ་བསྔོ་དགོས་ཟེར་ན། ཨ་ནི་འདི་གི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཨ་ནི་ཆོས་སྐྱོང་སྲུང་མ་ཨ་ནི་གཙོ་བོ་བྱས་པའི་ཨ་ནི་ལྷག་པར་དུ་འཇམ་པའི་དབྱངས་ཀྱི་ལྷ་ཚོགས་རྣམས་ལ་ཨ་ནི་གཏོར་མ་ཡར་ཕུལ་གྱི་ཡོད། འོ་དེ་འདྲ་ཡིན། སྤྱིར་བཏང་གི་འོ་ད་ད་རིང་གི་གཙོ་བོ་གི་ཆེད་དུ་མངགས་པའི་ཨ་ནི་གཏོར་མ་དེ་ཚོ་ཡིན་ན་ཨ་ནི་ག་ཅི་ནས་དེ་འདྲ་བཞག་གི་ཡོད་ཟེར་ན། ང་ཚོ་གཙོ་བོ་ང་རང་ཚོ་དམིགས་དགོས་ཡ་དེ་ཨ་ནི་འདི་གི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མ། ཡུལ་ལྷ་གཞི་བདག་ལྷག་པར་དུ་ཨ་ནི་འཇམ་པའི་དབྱངས་ཀྱི་ཨ་ནི་ལྷ་ཚོགས་རྣམས་ལ་ད་ང་ཚོ་ཕུལ་ཡས་ཀྱི་དེ་འདྲའི་གི་དམིགས་པ་བྱས་ནས་གཏོར་མ་སྒྲུབ་པ་དེ་འདྲ་རེད། བྱས་ཙང་ཡང་ད་ལྟ་ཁྱེད་རྣམ་པ་སྤྱིར་བཏང་གི་གཏོར་མ་མཇལ་བའི་སྐབས་ལ་འོ་ད་ཁོའི་གཏོར་མ་འདི་མཚན་ཉིད་ཚང་ཡོད་ན་མེད་ན་དེ་འདྲའི་ཅིག་བཟོས་བཞག་འོ་དེ་འདྲའི་ཁོང་གྲྭ་པ་ནི་མ་རེད། བཙུན་མ་མ་རེད། ག་མ་རེད། དེ་འདྲའི་གཏོར་མ་ག་འདྲ་ཡིན་ན་ལ་ཡང་དོགས་པ་རྣམ་རྟོག་དང་དེ་འདྲའི་ཡོང་སྲིད་ཀྱི་རེད་བ། བྱས་ཙང་སྤྱིར་བཏང་གི་ང་རང་ཚོ་གཏོར་མ་ལབ་ཡ་འདི་ལྷ་གང་དུ་གོང་དུ་ཞུ་བ་ནང་བཞིན་གྱི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་ཁོང་རྣམ་པ་གི་མཆོད་ཡས་འོ་འདི་ཡིན་དུས་ཙམ་པ་ཨ་ནི་ཁོ་ལ་ད་རབ་བྱུང་ན་དེ་ལ་མཛེས་རྒྱན་དང་སྐར་མ་ཁྲ་ཟུར་དེ་འདྲས་བཟོས་ཐུབ་ཡ། ཨ་ནི་དེ་མ་བྱུང་ན་ཡང་རང་གི་མཐུན་རྐྱེན་དང་ནུས་པ་དང་དེ་འབབ་པའི་ཨ་ནི་དེ་འདྲས་ཡར་ཕུལ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པ་འདི་ཁོ་བརྗོད་མི་དགོས་པ་རེད། བཤད་མི་དགོས་པ་རེད། འོ་འདི་ཡིན་ཙང་ད་ཨ་ཁུ་གནས་སྐོར་པ་ཁོ་ད་དེ་འདྲའི་ཅིག་གང་དྲག་དྲག་ཅིག་འོ་དེ་འདྲའི་གི་བསམ་བློ་ཡིན། འོ་ཡ། ད་འདི་མ་འོངས་པ་ཁྱེད་རྣམ་པ་ཡང་སོ་སོའི་གི་གནས་བབ་ལ་ལྟ་བའི་ནི་དེ་འདྲ་ཕུལ་ཐུབ་པ་ཡིན་ན་དགེ་མཚན་ཡོད་ས་རེད། ནི་སྤྱིར་བཏང་གི་གཏོར་མ་འདི་ལ་ད་སྤྱིར་བཏང་གི་ད་ཁྱེད་རྣམ་པ་ཡང་དེ་འདྲའི་ག་ལ་མཁས་པ་དེ་འདྲ་མང་པོ་ལ་ཕར་ཚུར་སློབ་སྦྱོང་བྱས་ན་འགྲིག་གི་ཡོད་རེད་བ། ནི་ངའི་བསམ་ཚུལ་ལ་ད་གཏོར་མ་ཟེར་དེ་ཁོང་འདི་གི་ཡུལ་ལྷ་གཞི་བདག་ཨ་ནི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཁོང་རྣམ་པ་མཆོད་ཡས་ཡིན་དུས་ཙམ་པ་ད་བཟོ་ལྟ་བཟོ་དབྱིབས་འདྲ་མི་འདྲ་ཡོང་སྲིད་ཀྱི་འདུག་གཙོ་བོ་ད་ཁོང་རྣམ་པ་མཆོད་དགོས་རེད་བ། འོ་དེ་འདྲ་རེད། བྱས་ཙང་ཨ་ནི་ད་ཡག་ཤོས་བྱུང་ན་ལེགས་ཤོས་བྱུང་ན་ཨ་ནི་དེང་སང་གི་ཁྱེད་རྣམ་པ་དགོན་པ་ཁག་ལ་ཨ་ནི་གཏོར་མ་དེ་འདྲ་བཞེངས་པ་འོ་དེ་འདྲ་ལ་དཔེ་བཟུང་ནས་བཟོ་ཐུབ་ན་སློབ་སྦྱོང་བྱས་ན་ཡག་ཤོས་བྱེད། ད་དེ་མ་བྱུང་ན་ཡང་ང་རང་ཚོ་སྐྱེ་བོ་རབ་འབྲིང་ཐ་གསུམ་ཞེས་པ་ནང་བཞིན་ད་ང་འདྲ་བོ་སྐྱེས་བུ་ཐ་བ་ཅིག་གིས་ཡང་དེ་འདྲའི་འདྲ་བོ་གི་ཅིག་ཡར་ཕུལ་ཐུབ་བྱུང་ན་ཡང་ཅིག་འགྲིག་གི་རེད་དྲན་གྱི་ཡོད། བྱས་ཙང་འོ་དེ་འདྲ་ཡིན། ད་ནི་གཏོར་མ་གི་བཟོ་དབྱིབས་འདི་ཡང་ནི་ཁྱེད་རྣམ་པ་ག་རེ་བཟོས་ན་གས། གཙོ་བོ་འདི་ད་ཀུན་སློང་ཡང་དག་པ་ཅིག་དགོས་ཡོད་པ་འདི་ཁོ་ཉེས་མེད་བརྗོད་གར་ས་བཤད་མི་དགོས་རེད། དེ་འདྲ་ཡིན། འོ་ཡ། འོ་ད་དེ་འདྲ་ད། ད་གནམ་གཤིས་གྲང་མོ་ཞེ་པོ་འདུག་ད་དངོས་གནས་ལག་པ་ཅིག་ད་རྦད་དེ། ཨོ་ཧོ་དཔེ་གྲང་མོ། དང་པོ་དེ་ལ་མ་ནི་ཡ། སྡེ་བའི་གི་ཐོན་ཁུངས་དེ་འདྲ། ད་མེ་ཏོག་ཁྱེད་རྣམ་པ་ཡང་དེ་འདྲའི་གནས་དེ་འདྲ་ལ་ཕེབས་དུས་རང་སོ་སོ་ལ་གླུ་དབྱངས་སྙན་པོ་དེ་འདྲ་ཡོད་པ་དང་ཡང་སྐད་སྙན་པོ་དེ་འདྲ་ཡོང་གི་ཡོད་པ། ད་མི་སོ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 ་གི་ཁྱད་ཆོས་དེ་འདྲ་འདྲ་ཡོད་དུས་ཡང་དེ་འདྲའི་གནས་དེ་འདྲ་ལ་བས་མགུར་བླངས་ནས་མགུར་འདོན་ནས་གཞས་བཏང་ནས་བླ་མ་མཆོད་པ་དེ་བླ་མ་མཁའ་འགྲོ་དཔའ་བོ་ཡི་དམ་ཨ་ནི་ལྷ་ཚོགས་རྣམས་ལ་ཨ་ནི་དེ་འདྲའི་གི་མཆོད་པ་ཕུལ་ན་ཡང་རབ་ཏུ་རེད། ད་ང་འདྲ་བོ་ཡང་སྐད་བྱས་མེད་རོགས། དེ་ལས་དེ་འདྲའི་ཅིག་བྱས་ན་དྲག་ཡིན་ན་དྲན་གྱི་འདུག་ཆུ། སྤྱིར་བཏང་དེ་ས་ཆ་དེ་གནམ་གཤིས་དེ་སྐད་ཆ་བཤད་པ་ཡིན་ན་རོ། ས་མཐོ་ཚད་དེ་སྐད་ཆ་བཤད་པ་ཡིན་ན་ཁོ་ད་ལྟ་ཡོད་ས་དེ་1800ཙམ་རེད་དོ། ཡིན་ནའི་གྲང་ངར་དེ་ལྟ་ན་དཔེ་ཧང་སང་ཡ་རེད་ཤག་དཔེ་4000སྒང་ལ་ཡོད་པའི་བཟོ། ངའི་ཕ་ཡུལ་ལ་ཕྱི་གངས་ར་རོ། ལ་ཕྱི་གངས་ར། ད་ལ་ཕྱི་གངས་ར་ཁྱེད་རྣམ་པ་ཤེས་ཀྱི་རེད་བ། རྗེ་བཙུན་མི་ལ་གི་གདན་ས་གཙོ་བོ་འདི་རེད། འདི་འབྲོག་ལ་ཕྱི་གངས་ར་འདི་ལ་ང་ཚོའི་མཐོ་ཚད་དེ་4000དེ་འདྲ་རེད་ཡོད་རེད། ད་ཡིན་ནའི་གནམ་གཤིས་དེ་འདྲའི་གྲང་ངར་ཅིག་ཡོད་ཅིག་དེ་འདྲ་མི་འདུག་དེ་ས་ཆ་དེ་གྲང་ངར་ཞེ་པོ་འདུག་ཅིག་སྤྱིར་བཏང་འདི་ཆུ་ཀླུང་བྱས་དེ་ཤིང་ནགས་དེ་ཚོ་སྲབ་སྲབ་དེ་འདྲ་ཡིན་ས་རོ། གང་ཞིག་འཁྱག་ནས་རང་བརླག་དགོས་ར་ཁེག་མི་འདུག་ཨོ་དེ་འདྲ་ཡིན་ད། ད་གྲོགས་པོ་ཚོ། ཆོས་གྲོགས་ཚོ། ཆོས་གྲོགས་ལྷན་རྒྱས། ཨོ་ཡ། ད་བདག་གི་དགེ་བའི་རྩ་བ། ཨ་ནི་གཞན་རྣམས་ཀྱིས་སྨོན་ལམ་བརྒྱབ་པའི་དགེ་བའི་རྩ་བ་ཚང་མ་ནི། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི་བསྔོ་བ་འདི་འགྲུབ་པར་ཤོག་ཕན་པར་ཤོག་དེ་ནས། ཨོ་ཡ། ད་དེ་བྱ་རྒོད་རྣམ་པ་སྐད་རྒྱག་པའི་འདི་ཚོ་སླེབས་ཀྱི་འདུག་བ། ཁོང་རྣམ་པ་གིས་མཆོད་ཀྱི་རེད། ཨོ་ད། ཨོ་དེ་འདྲ་ཡིན་ད། དེ་ནས་ད་རེད། བདག་གིས་བླ་མ་དང་མཁའ་འགྲོ་དཔའ་བོ་ཡི་དམ་ལྷ་ཚོགས་རྣམས་ལ་མཆོད་པར་གྱུར་ཅིག་ཡང་བདག་གི་ནོར་འཁྲུལ་དང་འཁྲུལ་བ། མ་ཤེས་པ་མ་རིག་པ་དེ་འདྲ་ཡོད་ན་དགོངས་པ་དག་ཅིག་དགོངས་པ་ཚོམས་པ་མ་གནང་ཞུ་ཡོད་ད། ཨོ་འདི་ཡང་གལ་ཆེན་པོ་རེད། ད་ང་རང་ཚོ་མི་སྐྱེ་བོ་ཐ་མ་ཅན་དུ་ཡང་བདེ་བ་ནོར་བ་འཁྲུལ་བ་ཁོང་རྣམ་པ་གིས་མ་མཉེས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་ཡིན་དུས་ཡང་འདི་ལ་བཤགས་པ་བྱེད་དགོས་ཡ་དེ་རེད། ཨོ་ཡ། ད་ལྟ་འདི་ས་གནས་རང་གི་ཨ་ནི་འདི་དང་ཨ་ནི་ད་ལྟ་འདི་གཡས་གཡོན་གྱི་ས་གནས་ཀྱི་ད་མེ་ཏོག་དེ་འདྲས་ཀྱི་ད་ལྟ་མེ་ཏོག་སྐམ་པ་བྱས། ཨ་ནི་འདི་ཆུ་ཚ་བོ་ལ་མཆོད་ཡ་ཅིག་བ། ཨོ་ཆིང་ཀྲང་ལུགས་འདུག་རྒྱ་སྐད། ཨོ་འདི་འདྲས་རེད་མེ་ཏོག་འདི། ཨ་ནི་མེ་ཏོག་ཡང་སྤྱིར་བཏང་མཆོད་པའི་གི་རྫས་ཡིན་དུས་ཙམ་པ་ཨ་ནི་ད་མེ་ཏོག་འདི་ཡར་ཕུལ་བའི་སྐད་ཆ་ཟེར་བ་རེད་ད། ཨོ་དེ་འདྲ་ཡིན། ཨ་ནི་ཁྱེད་རྣམ་པ་ད་ཡག་པོ་བྱས། ད་གཏོར་མ་འདི་དེ་གི་བླ་མ་མཁའ་འགྲོ་དཔའ་བོ་མཁའ་འགྲོ། ཨ་ནི་དེ་གི་ཡུལ་ལྷ་གཞི་བདག་ཨ་ནི་འཇམ་པའི་དབྱངས་ཀྱི་ལྷ་ཚོགས་ཚང་མ་ལ་ཨ་ནི་མཆོད་པར་གྱུར་ཅིག་འདི་ངེད་ཀྱི་སྨོན་ལམ་འདི་ཞུ་ཡ་ཡིན། ཨོ་དེ་འདྲ་ཡིན་ད། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨོ། ད་རིང་ང་ཚོ་འདི་བཤད་འདི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་མཆོད་རྟེན་གྱི་ཉེ་འགྲམ་ལ་ཨ་ནི་སངས་རྒྱས་འཇམ་དབྱངས་ཀྱི་དབུ་སྐྲ་མཆོད་རྟེན་དེ་ལ་ཡོད། ད་ལྟ་འདི་གི་རྒྱ་ནག་རི་བོ་རྩེ་ལྔ་ནང་ལ་ཡོད་པའི་ཨ་ནི་སྤྱིར་བཏང་གི་གནས་མང་པོ་བྱས། ཨ་ནི་མཆོད་རྟེན་གཙོ་བོ་འདི་སངས་རྒྱས་ཀྱི་རིང་བསྲེལ་མཆོད་རྟེན་འདི་འདི་ཉེ་འགྲམ་འདི་རེད། ད་ལྟ་ང་ཚོ་ཡོད་ས་འདི་ཡིན་ན་ཨ་ནི་འཇམ་དབྱངས་ཀྱི་དབུ་སྐྲའི་གི་མཆོད་རྟེན། ད་ལྟ་མཆོད་རྟེན་དཀར་པོ་འདིའི་ནང་ལོགས་ལ་ཨ་ནི་འཇམ་པའི་དབྱངས་ཀྱི་དབུ་སྐྲ་ཨ་ནི་འདི་ནང་ལ་བཞུགས་ཡོད་རེད། བྱས་ཙང་མཆོད་རྟེན་འདི་ཧང་སང་ཡང་གི་ཨ་ནི་གལ་ཆེན་པོ་རྩ་ཆེན་པོ་རིན་ཐང་བྲལ་བ་འདི་འདྲས་ཅིག་ཆགས་བསྡད་ཤག་འདི་ཡང་ཨ་ནི་འདི་གི་མི་རྣམ་པ་སྐོར་སྐྱོད་དང་མང་པོ་ཕེབས་ཀྱི་འདུག་ཡོད་ལ། ཨ་ནི་ད་ལྟ་མཆོད་རྟེན་འདིའི་ནང་ལོགས་ལ་ཨ་ནི་འཇམ་པའི་དབྱངས་ཀྱི་དབུ་སྐྲ་བཞུགས་ཡོད་རེད་ལབ་དུས་ཡང་ཁ་ཅིག་ལ་དོགས་པ་དང་རྣམ་རྟོག་དེ་འདྲས་འཁྲུངས་སྲིད་ཀྱི་རེད། ཡིན་ན་ཡང་ད་འདི་གི་ཐབས་ཤེས་ཆེད་དུ་ངེད་ཀྱིས་འདི་གི་ལོ་རྒྱུས་ཚང་མ་ཅིག་མར་ཞུ་ཡས་ཀྱི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་ཡང་ཨ་ནི་ད་ལྟ་ག་རེ་ཌའི་ནེ་སི་ཊི་རེད་ཁོ་གཉིས་སོང་ད་དེ། ཨ་ནི་འདི་ཡང་ཝེ་ཌའི་ནེ་སི་ཊི། ཝེ་ཌའི་ནེ་སི་ཊི་ནི་ཝེ་རྒྱལ་རབས། ད་རྒྱ་ནག་གི་རྒྱལ་རབས་མང་པོ་ཡོད་རེད་བ། ཝེ་རྒྱལ་རབས་ཀྱི་སྐབས་ལ་ཨ་ནི་ད་ལྟ་འདི་ལོ་རྒྱུས་འདི་བྱུང་བསྡད་པ་དེ་འདྲ་རེད་ཤག་བྱ་རྒོད་ཕུང་པོ་རི་གི་གླིང་དེ་ལ་རེད་བ། ཨ་ནི་མི་ཚང་མ་འདུ་འཛོམས་བྱེད་པའི་སྐབས་ལ་རེད་བ། ཨ་ནི་འདིའི་སྐབས་ལ་ཨ་ནི་ཨ་མའམ་ཡང་ན་དབུལ་མོ་ཅིག་བྱུང་ཤག་དབུལ་མོ་འདི་གི་རྣམ་པ་འདི་ག་འདྲ་འདུག་ཟེར་ན། ཨ་ནི་མོ་རང་གི་ཤིན་ཏུ་དབུལ་བའི་གི་ཨ་ནི་ལག་ལ་ཨ་ནི་བྱིས་པ་ཅིག་བྱས། སྤུ་གུ་ཆུང་ཆུང་། བྱིས་པ་ལབ་ན་སྤུ་གུ་ཆུང་ཆུང་ཅིག་བྱས། ཨ་ནི་ཨམ་པ་ལ་ལབ་ན་པ་ཀི་ལ་ནི་མོ་རང་གི་ག་རེ་ཡོད་རེད་ན། ཡང་བྱིས་པ་འདི་ལས་ཀྱང་ཆུང་བ་ཅིག་ད་སྤུ་གུ་དམར་འབྱར་ཅིག་འདི་འདྲས་ཅིག་བྱས། ཨ་ནི་ཟུར་ལ་ཁྱི་ཅིག་ཨོ་དེ་འདྲའི་སྐབས་ལ་ཨ་ནི་གླིང་དེ་ལ་ཨེ་འདྲའི་ཡར་སླེབས་པའི་གི་རྣམ་པ་དེ་འདྲས་ཅིག་བཞུགས་ཤག་འདིའི་སྐབས་ལ་ཨ་ནི་འདི་ནང་གི་མི་ཚང་མ་ཨ་ནི་ཡར་འཇམ་པའི་དབྱངས་ལ་གསོལ་བ་བཏབ་ནས་ཨ་ནི་ཡར་མཆོད་པའི་གི་རྫས་ལ་ཡར་མཆོད་པ་ཕུལ་བའི་སྐབས་ལ་ཨ་ནི་དབུལ་མོ་མོ་རང་ཡིན་ན་ཤིན་ཏུ་དབུལ་བས་ཨ་ནི་འདི་འདྲའི་གི་མཆོད་པ་ཕུལ་བའི་གི་རྫས་མང་པོ་མེད་པས། ཡིན་ནའི་མེད་པ་གི་ཨ་ནི་མོ་རང་གིས་ག་རེ་བྱེད་འདུག་ཟེར་ན། ཨ་ནི་མོ་རང་གི་མགོ་ནས་ཨ་ནི་སྐྲ་རྐང་ཁ་ཤས་ཅིག་དྲས་ནས་ཨ་ནི་ཡར་ལྷ་ཁང་འདི་ལ་ཡར་ཕུལ་བའི་སྐབས་ལ་ཨ་ནི་མོ་རང་གི་ཞལ་ནས་ག་རེ་གསུངས་འདུག་ཟེར་ན། ཨ་ནི་ངེད་ཀྱི་སྐྲ་ཡང་ཨ་ནི་རིན་ཐང་བྲལ་བ་ཡིན་ཟེར་ནས་ཡར་ཕུལ་ཤག་འདིའི་རྗེས་ལ་ཨ་ནི་དབུལ་མོ་མོ་རང་གིས་ད་འདི་བྱ་རྒོད་ཕུང་པོའི་གླིང་གི་ནང་ལོགས་ལ་དགོན་པའི་ཟུར་དེ་ལ་ཨ་ནི་ཞལ་ལག་ཕུལ་སའི་གི་འགྲམ་ལ་འགྲོ་ནས་ཨ་ནི་ ཨ་མ་མོ་རང་གི་བཙུན་པ་དེ་ལ་ཨ་ནི་ང་ཤིན་ཏུ་བྲེལ་བ་ཆེ་བས་ཨ་ནི་ཟས་དེ་སྔོན་ལ་སྤྲད་རོགས་བྱེད་ལབ་དུས་ཙམ་པ་ཨ་ནི་བཙུན་པ་གིས་ཨ་ནི་ཟས་སྡེར་མ་གཉིས་ཕུལ་རེད། ཨ་ནི་འདི་ཡང་ཨ་མ་མོ་རང་དང་ལག་ཏུ་ཡོད་པའི་བྱིས་པ་དེ་ལ་ཕུལ་འདུག་བ། ཨ་ནི་བཙུན་པ་དེ་གིས་ཨ་ནི་ཨ་མ་མོ་རང་གི་པང་དུ་ཡོད་པའི་གི་ད་པང་དུ་ལབ་ན་པ་ཀི་ནང་ཡོད་པའི་བྱིས་པ་དེ་ལ་བྱིས་པ་མཐོང་མེད་དུས་ཙམ་པ་ཨ་ནི་འདི་གིས་བྱིས་པ་ཆུང་བས་ཟས་ཟ་ཤེས་ཀྱི་མ་རེད་བསམ་ནས་ཨ་ནི་ཟས་སྤྲད་མི་འདུག་ཨ་ནི་ཨ་མ་དེ་གིས་ག་རེ་གསུངས་འདུག་ངེད་ཀྱི་ཨམ་བག་ནང་ལ་ཡོད་པའི་བྱིས་པ་འདི་ཡང་ཨ་ནི་སྲོག་ལྡན་ཅིག་རེད། ཨ་ནི་དེ་ལ་ཁ་ལག་སྐྲ་མཆོད་པ་ཕུལ་ཚར་ནས་ར་ཨ་ནི་འདི་ནས་ཕར་འགྲོ་ནས་ཟས་སྦྱིན་ས་སླེབས་དུས་ཙམ་པ་ཨ་ནི་ཨ་མ་དེ་གིས་ཨ་ནི་བཙུན་པ་དེ་ལ་ཨ་ནི་ང་ཤིན་ཏུ་བྲེལ་བ་ཆེ་བས་ཁྱེད་ཀྱིས་ཟས་འདི་ནི་ཏིས་སྔོན་ལ་སྤྲད་རོགས་གྱིས། དེ་འདྲ་ཞུས་འདུག་ཨ་ནི་བཙུན་པ་དེ་གིས་ཟས་སྡེར་མ་ད་འདི་ག་ལ་ཟས་གཉིས་ཀྱི་མི་གཉིས་ཀྱི་ཆེད་ཞིག་ལ་སྤྲད་ནས་ཨ་ནི་བཙུན་པ་དེ་གིས་ཨ་ནི་ཨ་མ་དེ་གི་པང་ལ་ད་སྤུ་གུ་དམར་འབྱར་དེ་ཡོད་པ་མཐོང་རེད་དེ། ཡིན་ནས་ཀྱང་དམར་འབྱར་དེ་གིས་ཟས་ཟ་ཤེས་ཀྱི་མ་རེད་དྲན་ནས་ཨ་ནི་ཟས་མི་གཉིས་ཀྱི་ཀ་ལ་གཅིག་པོ་སྤྲད་འདུག་ཨ་ནི་ཨ་མ་དེ་གིས་ག་རེ་ཞུས་རེད་ཟེར་ན་བཙུན་པ་དེ་ལ་ཨ་ནི་ངེད་ཀྱི་པང་ལ་ཡོད་པའི་བྱིས་པ་དེ་ཡང་ཨ་ནི་སྲོག་ལྡན་རེད་ལབ་དེ་ཨ་ནི་ཟས་སྦྱིན་རོགས་གནང་ལབ་དེ་ཨ་ནི་བཙུན་པ་དེ་གིས་ཟས་མི་གསུམ་གྱི་ཆེད་ཞིག་སྦྱིན་རེད། ཨ་ནི་དེའི་རྗེས་ལ་ཡང་ཨ་མ་དེ་གིས་ག་རེ་ཞུས་ལབ་ན་བཙུན་པ་དེ་ལ་ཨ་ནི་ང་ལ་ཁྱི་ཅིག་ཡོད། འདི་ཡང་སྲོག་ལྡན་རེད། དེ་ལ་ཟས་ཅིག་སྦྱིན་རོགས་བྱེད་ད་ལབ་དུས་ཡང་ཁྱི་དེ་ལ་ཡང་ཟས་སྦྱིན། གང་ལྟར་ཁོང་རྣམ་པ་བཞི་ལ་ཨ་ནི་བཙུན་པ་གིས་ཟས་སྦྱིན་རེད། ཨ་ནི་དེའི་རྗེས་ལ་དེའི་རྗེས་ལ་ཨ་ནི་ཨ་མ་དེ་ག་རེ་ཞུས་ལབ་ན་ཨ་ནི་ངེད་ཀྱི་མངལ་གྱི་ནང་ལ་བྱིས་པ་ཅིག་ཡོད། ཨ་ནི་བྱིས་པ་དེ་ལ་ཡང་ཨ་ནི་ཟས་ཅིག་སྦྱིན་རོགས་བྱེད་ལབ་དུས་ཙམ་པ་ཨ་ནི་བཙུན་པ་ཧ་ཅང་གི་ད་བེད་ཁོ་ར་རླུང་ལངས་ནས་ཨ་ནི་ག་རེ་ཞུས་ལབ་ན་ཨ་མ་ཁྱེད་རང་དབུལ་མོ་ཁྱེད་རང་ར་ཨ་ནི་ཁྱེད་རང་ཤིན་ཏུ་ཨ་ནི་འདོད་རྔམ་ཆེ་ལ་ཨ་ནི་ཆོག་ཤེས་མེད་པ་དེ་འདྲ་རེད་ཤག་ཨ་ནི་འདི་འདྲའི་མ་ཚིག་རྩུབ་པོ་ལབ་དུས་ཙམ་པ་ཨ་ནི་ཨ་མ་གི་མངལ་གྱི་ནང་གི་ཡོད་པའི་བྱིས་པ་འདི་ཡང་ཨ་ནི་སྲོག་ལྡན་རེད་ར། འོ་ནི་ལ་ག་ནས་སླེབས་སོང་། ཨ་ནི་ཨ་མ་དེ་གིས་ག་རེ་ཞུས་ལབ་ན་ད་ཁྱི་ལ་རག་ཚར་ར། ད་འདི་བྱེད་དུས་ཙམ་པ་ཨ་ནི་ཨ་མ་གིས་ག་རེ་ཞུས་ན་བཙུན་པ་དེ་ལ་ཨ་ནི་ང་ལ་མངལ་གྱི་ནང་ལ་ཡོད་ཀྱང་བྱིས་པ་ཅིག་ཡོད། དེ་ལ་ཡང་ཨ་ནི་ཟས་སྦྱིན་རོགས་གནང་ལབ་དུས་ཙམ་པ་ཨ་ནི་འདི་བཙུན་པ་དེ་གིས་ད་མངལ་གྱི་ནང་ལ་ཡོད་པའི་ཟས་འདི་ག་རེ་ཟ་བྱིས་པ་དེ་གིས་ཨ་ནི་ཟས་ཟ་མ་ཤེས་པས་ཨ་ནི་དེ་འདྲ་ལ་ཟས་ག་རེ་བྱས་ནས་སྤྲད་དགོས་རེད། དེ་འདྲས་ཀྱི་ཨ་ནི་ད་ཁྱི་ལ་ཟས་སྦྱིན་ཡོད་ར། ད་ཁོང་ཚོ་ཚང་མ་ལ་ཟས་སྦྱིན་ཚར་ནས་ཨ་ནི་ད་ཨ་མ་དེ་ག་རེ་ཞུས་ལབ་ན་བཙུན་པ་དེ་ལ་ད་ངེད་ཀྱི་མངལ་གྱི་ནང་ལ་ཡོད་པའི་བྱིས་པ་ཅིག་ཡོད། དེ་ལ་ཀྱང་ཟས་སྦྱིན་རོགས་གནང་ལབ་དུས་ཙམ་པ་སྤྲད་རོགས་གནང་ལབ་དུས་ཙམ་པ་ཨ་ནི་བཙུན་པ་དེ་གིས་ད་མངལ་གྱི་ནང་ལ་ཡོད་པའི་བྱིས་པ་དེ་ཕྱི་ལ་སྐྱེས་མེད་པའི་དེ་འདྲའི་ཅིག་ལ་ཨ་ནི་ཟས་ག་འདྲས་སྤྲད་དགོས་རེད་ལབ་ནས་ཨ་མ་དེ་ལ་ཕར་ཞུས་དུས་ཙམ་པ་ཨ་ནི་ཨ་མ་དེ་ག་རེ་ཟེར་ན་ཨ་ནི་ངེད་ཀྱི་མངལ་གྱི་ནང་ལ་ཡོད་པའི་བྱིས་པ་འདི་ཡང་ཨ་ནི་སྲོག་ལྡན་རེད། འོ་དེ་ཞུས་རེད། འདི་ནས་འོ་དེ་འདྲ་ཞུས་དུས་ཙམ་པ་ཨ་ནི་དེ་བཙུན་པ་དེ་གིས་ད་མངལ་གྱི་ནང་ལ་ཡོད་པའི་བྱིས་པ་དེ་མར་ཕྱི་ལོགས་ལ་འཁྲུངས་ཡོད་སྐྱེས་ཡོད་མ་རེད་དེ། ད་དུང་ཀྱང་ཨ་མ་ཁྱེད་རང་ཨ་ནི་ཤིན་ཏུ་འདོད་རྔམ་ཆེན་པོ་ཨ་ནི་ཆོག་མི་ཤེས་པ་དེ་འདྲས་ཀྱི་ཚིག་རྩུབ་པོ་སྨྲས་པ་རེད། ལབ་པ་རེད། ད་གང་ལྟར་རྡོག་རྡོག་བཤད་ན་བཙུན་པ་འདི་གིས་མ་གི་དབུལ་མོ་འདི་ལ་ཨ་ནི་ག་ལེ་ག་ལེ་ཨ་ནི་ཨ་མ་མོ་རང་གི་ད་གཟུགས་པོ་ཅིག་ཡོད་རེད། ད་དབུལ་མོ་མོ་རང་གི་གཟུགས་པོ་འདི་ཨ་ནི་ཡར་ཇེ་མཐོ་ཇེ་མཐོ་ལབ་ན་ད་ཆེ་རུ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 ་འགྲོ་ནས་བེད་ཁོ་ར་ནམ་མཁའ་ལ་ཡར་བེད་སྟེང་ལ་ཡར་བཀྱགས་སོང་རེད། བཀྱགས་སོང་དུས་ཙམ་པ་ནམ་མཁའ་སྟེང་ལ་སླེབས་དུས་ཙམ་པ་ཨ་ནི་རང་བཞིན་གྱི་དབུལ་མོ་གི་སྔོན་ལ་དབུལ་མོ་རེད་བ། ད་སྐྱོ་བོ་རེད་བ། སྐྱོ་མོ་མོ་རང་གི་དབུལ་མོ་མོ་རང་གི་གཟུགས་དེ་ཨ་ནི་ནམ་མཁའ་ལ་སླེབས་དུས་ཙམ་པ་ཨ་ནི་རང་བཞིན་གྱི་འཇམ་པའི་དབྱངས་ཀྱི་ངོ་བོ་ལ་འཁྲུངས་ནས་ཨ་ནི་སྤྲུལ་ནས་ཨ་ནི་ད་གིན་སྔོན་ཨ་མ་མོ་རང་ལ་ཡོད་པའི་ལག་ཏུ་ཡོད་པའི་བྱིས་པ་འདི་བྱས། ཨ་ནི་པང་དུ་ཡོད་པའི་བྱིས་པ་འདི་ཚོ་གཉིས་ཀ་ཨ་ནི་གཅིག་མདུན་ལ་འདི་ཨ་མ་མོ་རང་གི་ད་ད་ལྟ་འཇམ་པའི་དབྱངས་ཀྱི་ཨ་ནི་སློབ་མ་དང་ཨ་ནི་རྒྱབ་ལ་ད་གིན་སྔོན་ལ་ཡོད་པའི་བྱིས་པ་འདི་རྒྱབ་ལ་ཨ་ནི་འདི་ཡང་སློབ་མ་གྱུར་ནས་ཨ་ནི་ནམ་མཁའ་ཚང་མ་འཇའ་འོད་འཁྲུངས། དེ་འདྲའི་གི་བེད་ཁོ་ར་གཟི་བརྗིད་འཁྲུངས་ནས་ཨ་ནི་འདི་གཡས་གཡོན་གྱི་ད་གིན་ད་ད་ལྟ་བྱ་རྒོད་ཕུང་པོ་རིའི་གླིང་གི་ཡོད་པའི་མི་ཚང་མ་ཨ་ནི་ག་རེ་ཡོད་ཟེར་ན་ཨ་ནི་བེད་སྐད་ཅོར་སྒྲོག་ནས་རོ། སྐད་ཅོར་སྒྲོག་ནས་ཨ་ནི་འཇམ་པའི་དབྱངས་ཀྱི་ག་རེ་ཟ་ད་དབུལ་མོ་མོ་རང་གི་གཟུགས་པོ་འདི་ཇེ་མཐོ་ཇེ་མཐོ་འགྲོ་ནས་བེད་ཁོ་ར་ནམ་མཁའ་ལ་ཨ་ནི་ག་ལེ་ག་ལེ་ཨ་ནི་འཇམ་པའི་དབྱངས་ཀྱི་ངོ་བོ་ལ་འཁྲུངས་ནས་ཨ་ནི་བེད་ཁོ་ར་ནམ་མཁའ་ལ་འཇའ་འོད་འཁྲུངས་དེ་འདྲས་བྱས། ཨ་ནི་ཨ་མ་ད་གིན་དབུལ་མོ་སྔོན་གྱི་དབུལ་མོ་མོ་རང་གི་མདུན་གྱི་ལག་པ་གི་བྱིས་པ་འདི་དང་པང་གི་ཡོད་པའི་བྱིས་པ་འདི་ཡང་ཨ་ནི་འཇམ་པའི་དབྱངས་ཀྱི་ཨ་ནི་ག་རེ་ཟ་སློབ་མ་ལ་གྱུར། གཅིག་མདུན་ལ་བྱས་གཅིག་རྒྱབ་ལ། ཨ་ནི་རང་གི་དངོས་སུ་ཡོད་པའི་དབུལ་མོ་མོ་རང་གི་ཁྱི་འདི་ཡང་ཨ་ནི་འདི་ཡང་འཇམ་པའི་དབྱངས་ཀྱི་སེང་གེ། དེང་སང་གི་ཡིན་ན་འཇམ་པའི་དབྱངས་ལ་ད་ལྟ་སེང་གེ་ཆིབས་བསྡད་ཡོད་ཀྱི་འཇམ་པའི་དབྱངས་ཀྱི་འདི་སེང་གེ་འདི་ལ་གྱུར། འདི་ཡང་བྱ་སྔོན་དེ་འདྲས་ཅིག་ལ་གྱུར་ནས་ཨ་ནི་བེད་ནམ་མཁའ་ལ་བེད་ དཔེ་གཟི་བརྗིད་ངོ་མཚར་ཆེ་བ་དེ་འདྲའི་ཅིག་བསྐྲུན་ཡོད་ག་ལ། ཨ་ནི་འདི་གི་ད་ལྟ་བྱ་རྒོད་ཕུང་པོ་རི་གི་གླིང་ཅིག་ཡོད་རེད་བ། ད་རྒྱ་ནག་རི་བོ་རྩེ་ལྔའི་གི་ད་གིན་ངས་ཞུ་བ་ནང་བཞིན་འདི་གི་གླིང་འདི་གི་ད་དབུལ་པོ་མི་ཚང་མ་རྦད་སྐད་སྒྲོག་ནས་ད་རྦད་ངོ་མཚར་ཆེ་ནས་ཚང་མས་གི་ནི་འཇམ་པའི་དབྱངས་ལ་རྩེ་གཅིག་ཏུ་གསོལ་བ་བཏབ་ནས་དེ་འདྲའི་བཞུགས་པའི་སྐབས་ལ་ཨ་ནི་འཇམ་པའི་དབྱངས་ཀྱིས་ག་རེ་གསུངས་ཡོད་ཟེར་ན། ད་གིན་ངོས་ཀྱི་ད་བཙུན་པ་ཁོང་གི་ཁ་ཟས་སྦྱིན་མཁན་ཅིག་ཡོད་རེད་བ། ཁོང་གི་ཚིག་རྩུབ་པོ་དང་དེ་འདྲའི་ལབ་པའི་རྐྱེན་གྱིས་ཨ་ནི་འཇམ་པའི་དབྱངས་ཀྱིས་ནམ་མཁའ་ནས་ག་རེ་གསུངས་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཚང་མ་མཉམ་པ་ཡིན་དེ་འདྲ་གསུངས་ཡོད་རེད། འདི་འདྲའི་བསམ་ཚུལ་འདི་གསུངས་ནས་ཨ་ནི་འཇམ་པའི་དབྱངས་ཕར་ཕེབས་སོང་རེད། འདིའི་རྗེས་ལ་ཨ་ནི་མི་ཚང་མ་རྦད་ཁོ་རང་ལ་འཇམ་པའི་དབྱངས་དངོས་སུ་ཕེབས་པ་དང་དེ་འདྲའི་གི་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་གྲྭ་པ་བཙུན་པ་འདི་ཡང་ཨ་ནི་དཔེ་ཧང་སང་ཡ་གི་འགྱོད་པ་དང་སྡིག་བཤགས་འགྱོད་པ་སྐྱེས་ནས་དེ་འདྲ་བྱུང་བ་རེད་ཤག་འདི་བྱུང་དུས་ཙམ་པ་ཨ་ནི་ད་གིན་དངོས་སུ་དབུལ་མོ་མོ་རང་གིས་ཡར་ཕུལ་བའི་གི་སྐྲ་རྐང་ཁ་ཤས་འདི་ཡང་ཨ་ནི་མི་དེ་ཚོ་གིས་ལམ་སང་རྦད་ཁོ་རང་བྲེལ་བ་འཚུབ་འཚུབ་ངང་ནས་ཨ་ནི་འདི་གི་སྐྲ་འདི་གི་ཨ་ནི་སྐྲ་འདི་ད་གིན་སྔོན་ལ་ཕུལ་བའི་སྐྲ་འདི་ཚོ་རྐང་པ་ཁ་ཤས་འདི་ཚོ་ཚང་མ་ཨ་ནི་ལམ་སང་ཁོང་ཚོས་ཀྱི་མཆོད་རྟེན་བཞེངས། མཆོད་རྟེན་བཞེངས་ནས་ནི་མཆོད་རྟེན་ནང་ལོགས་ལ་ཨ་ནི་དབུ་སྐྲ་འདི་ཡར་བཞག་རེད། ད་དབུ་སྐྲ་འདི་ཡིན་ན་ཨ་ནི་འཇམ་པའི་དབྱངས་ཀྱི་དབུ་སྐྲ་ཡིན་པ་ཚང་མས་ཀྱི་རྩེ་གཅིག་ཏུ་སྨོན་ལམ་དང་དད་པ་བྱས་ཏེ་རྒྱུ་མཚན་འདི་འདྲ་རེད་ཤག་ད་ལྟའི་གི་ང་ཚོའི་གི་ད་ལྟ་དེའི་མཆོད་རྟེན་ཡོད་རྒྱུ་འདི་ཡིན་ན་འཇམ་པའི་དབུ་སྐྲའི་མཆོད་རྟེན་རོ། འཇམ་པའི་དབྱངས་ཀྱི་དབུ་སྐྲ་གི་མཆོད་རྟེན་རེད་ལབ་ཡ་རྒྱུ་མཚན་འདི་ད་སྒྲུང་ལ་སྒྲུང་མ་སོང་ནས་འདི་འདྲ་ཞིག་རེད། བྱས་ཙང་ཚང་མ་ལ་གསལ་བོ་ཆགས་ཡོད་ཤག་ད་མཆོད་རྟེན་གྱི་རྣམ་པ་འདི་ཁྱེད་རྣམ་པ་ལ་ཚང་མ་གསལ་བོ་ཆགས་ཡོད་ཤག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་གིན་སྒྲུང་གི་གཞི་བཟུང་རོ། ད་ད་གིན་སྔོན་ལ་ད་བཙུན་པ་ཅིག་ཡོད་རེད་བ། ད་གིན་ཟས་སྦྱིན་མཁན་གྱི་བཙུན་པ་འདི་ཡིན་ན་ནི་ཁོང་དཔེ་སྡིག་བཤགས་འགྱོད་པ་ཤིན་ཏུ་སྐྱེས་ནས་ད་སྡིག་བཤགས་བྱེད་ཀྱི་ཆེད་དུ་ཨ་ནི་རང་བཞིན་གྱིས་ད་དེང་སང་ཡིན་ན་ད་ལྟ་རྒྱ་ནག་རི་བོ་རྩེ་ལྔའི་གི་ད་ལྟ་དགོན་པ་གཅིག་ནང་ལོགས་ལ་ཨ་ནི་ཤེལ་གྱི་འདི་ནང་ལོགས་ལ་ཨ་ནི་ད་ལྟ་རྡོ་རིང་ཅིག་འདུག་རྡོ་རིང་འདི་ནང་ལོགས་ལ་ཨ་ནི་ཁོང་གིས་ད་འཇམ་པའི་དབྱངས་དངོས་སུ་ཁོང་གིས་ད་དབུལ་མོ་ནས་བྱས་ནས་ཚང་མ་ཟས་སྦྱིན་པ་ཟས་སློང་བ་ད་འདིའི་སྐབས་ལ་འཇམ་པའི་དབྱངས་ནམ་མཁའ་ལ་གསུང་བྱོན་པ་ནམ་མཁའ་ནས་གསུང་བྱོན་པ་འདི་མིག་ཡག་ཤོས་མཐོང་མཁན་འདི་ད་བཙུན་པ་འདི་ཆགས་བསྡད་ཡོད་ཙང་ཁོང་གི་ལོ་རྒྱུས་འདིའི་སྐབས་ཀྱི་ཇི་མ་ཇི་བཞིན་རྡོ་རིང་ལ་བཀོད་པ་དེ་འདྲ་ཡང་དེང་སང་མཇལ་རྒྱུ་ཡོད་རེད་ཟེར་ལ་ནི་ད་ད་ལྟ་གི་ལོ་རྒྱུས་ཀྱི་དེབ་ནང་དཔེ་གསལ་དང་གསལ་ཞིང་རྒྱས་པ་གསུངས་ཡོད་རེད། བྱས་ཙང་ཁྱེད་རྣམ་པ་ཡང་འདི་ལས་ཀྱང་ད་དེ་འདྲའི་གི་མཇལ་འདོད་ཡོད་ན་ཨ་ནི་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཨ་ནི་དྭངས་གསལ་གསེར་གྱི་མེ་ལོང་འམ་ཡང་ན་གསེར་རྟ་མཁན་པོ་གི་ཨ་ནི་བརྩམས་གནང་པའི་ཨ་ནི་ད་ལྟ་རི་བོ་རྩེ་ལྔའི་གི་གནས་བཤད་གནས་ཡིག་འདི་ཚོ་ནང་ལ་གཟིགས་པ་ཡིན་ན་ཨ་ནི་དཔེ་གསལ་བོ་བྱེད་ཀྱི་རེད། འདི་མིན་ན་ཡང་ཁྱེད་རྣམ་པ་རི་བོ་རྩེ་ལྔ་ལ་ཕེབས་པ་ཡིན་ན་ཡང་ཨ་ནི་མཆོད་རྟེན་དཔེ་བྱིན་རླབས་ཆེན་པོ་འདི་འདྲས་ཨ་ནི་ཁྱེད་རྣམ་པ་མཇལ་གྱི་གོ་སྐབས་དང་དེ་འདྲས་ཡོད་འདུག་འདི་ཞུ་ཡ་ཡིན།